Hello New York. ཊུར་གྱི་སྐུ་ཞབས་སུ་སླེབས་ས་སོ། Somewhere middle of nowhere. ཟླ་ཉིན་ཅི་སྔ་མོ་གཏོང་ཡ་ལ། Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་ཀས་སྔ་པོ་ནས་མོ་ཊ་བཟོ་ས་དེ་སླེབས་བསྡད་ཡོད། ཐུགས་རྗེ་ཆེ་ལབ་ར། དེ་བསྡད་ས་དེ་སྐྱིད་པོ་བཞག་འགྲོ་ཡ་རེད་ཡ། ཨ་ཧ། ཞོགས་ཀས་གནམ་གཤིས་གྲང་མོ་འདུག་ད། མེ་ཏོག་ག་འདྲ་སྐྱིད་པོ་ཤར། མོ་ཊ་བཟོ་ས་དེ་VIP་ལབ་ཡ་དེ་རེད་ཤག་ར། མི་གལ་ཆེན་པོ་དེ་འདྲ་ག་ཅིག་ཡོད། ད་ཁ་སང་ང་ཚོ་མོ་ཊ་གི་བེ་ཊི་རི་དེ་ཏོག་ཙམ་འཕྲོ་བརླག་འགྲོ་ལྷག་སོང་ལམ་ཁ་ལ། Oh, now start. Hey, good. ད་ལབ། ཨ་ནི་མོ་ཊ་དེ་འདི་ལ་བཞག་བྱས་ནས་ང་རང་ཚོ་ཡང་ཕར་རང་འཇགས་ལོག་འགྲོ་ཡོང་བ་བི་སི་ཊོ་ལབ་ཡ་དེ་ལ། ཨ་ནི་འདི་ནས་མར་ཆུ་ཚོད་1་ཙམ་ང་ཚོ་སླེབས་ཚར་ཞིག་རོགས་ཁ་སང་མོ་ཊ་བཏང་ནས། ཨ་ནི་བི་སི་ཊོ་ལ་ཡང་ཕར་ལོག་འགྲོ་ཡིན། ཨ་ནི་དེ་རིང་ཞོགས་ཀས་སྔ་པོ་6་དང་ཕྱེད་ཀ་ནས་སུ་ཐོན་ནས་ཡིན་པ། 7་དང་ཕྱེད་ཀ་ལ་འདི་སྒོ་ཕྱེ་གི་ལབ་སོང་། ཨ་ནི་ད་ད་ནི་མོ་ཊ་ལས་ཀ་དེ་འགྲོ་བསྡད་ཤག་ཨ་ནི་ང་ཚོ་རོགས་པ་བྱེད་མཁན་མཱག་དང་ཁོ་རང་ནང་མི་ཚོ་སླེབས་སོང་། ང་ཚོ་ལ་ཁ་སང་ལས་ང་། ད་ད་ལྟ་ཞོགས་ཀས་ཡང་སྐྱེལ་ག་སླེབས་སོང་། ཡང་ཁོ་ཚོ་ལ་བཱའི་བཱའི་བཏང་ཕར་ལོག་ཚར་སོང་། ཚང་མ་གིས་རོགས་པ་ཧུར་ཐག་ཧུར་ཐག་རེད་ཤག་ད་འགྲོ་ཡ་རེད་ཤག་མར་གི་ཚར་གཉིས་གསུམ་སྐྱེལ་ག་སླེབས་ཚར་ད། Stay safe. Stay safe. Safe. Okay, safe travels. Thank you. Good luck in New York. We enjoy actually when driving because we drive in India. Yes, it's the same. Busy it is, the more fun it is. It's the same. Can I take one picture? One picture? མར་ཚར་གསུམ་སྐྱེལ་ག་སླེབས་ཚར་ད། ད་ཕར་འགྲོ་ཡ་རེད་ཤག་ཕའི་ནལ་བཱའི་བཱའི་དེ་རེད་ཤག་ད། VIP་མི་གལ་ཆེན་པོ་ཞེ་པོ་རེད་ད་ང་ཚོ། ཁ་སང་དེ་ང་ཚོ་མོ་ཊ་འདི་བ་འགག་ནས་སླེབས་སོང་། ད་དེ་རིང་མོ་ཊ་དེ་བཟོས་ར་འགྲོ་ཡ་རེད། ཨ་ནི་ང་ཚོ་དེ་མོ་ཊ་དེ་ཚར་སོང་ནས་ནི་འདི་ནས་མར་འགྲོ་ནས། ག་རེ་ཟ་ས་ཆ་མིང་ལ། ཁེ་ནེ་ཊི་ཀཊ། ཁེ་ནེ་ཊི་ཀཊ་ལབ་ས་ཆ་དེ་ལ་ནི་ང་ཚོ་རྒན་གཅིག་གི་ངོ་ཤེས་པ་ཞིག་འདུག་ར། ཕ་གི་ལ་ཉིན་གུང་ཁ་ལག་གྲ་སྒྲིག་ཡོད་ས། དེ་འདྲ་འགྲོ་རེད་ཤག་ད་ཞོགས་ཀའི་གནམ་གཤིས་ནི་དཔེ་གྲང་མོ་རེད་ཤག་ཁ་སང་སང་ཉི་མ་ར། གཡས་པུ་ར་འདི་ཚོང་ཁང་ནང་འདི་པུ་ར་སྒོ་བརྒྱབ་བཞག་ད་འོ་དེ་ང་ཚོ་ལྷག་རེད། ད་དེ་རིང་སང་ཉིན་ཟླ་བ་ལ་པུ་ར་སྒོ་འདི་ཚོ་ཕྱེ་ནས། ལམ་ཁ་པུ་ར་ཕུལ་བི་ཛི་རེད་ཤག་དེ་འདྲའི་འགྲོ་བཞིན་རེད་ཤག་དེ། ཁ་སང་ང་ཚོ་མོ་ཊ་དེ་ཕར་འགག་སོང་། གཟའ་ཉི་མ་ཡིན་ཙང་བྱས་བཅད་མི་འདུག་ད་དེ་རིང་ཆ་ཚང་སྒོ་ཕྱེ་ཚར་ཤག་འདི་མོ་ཊ་ལམ་ཁ་ནས་ཕུལ་བི་ཛི་རེད་ཤག་ཁ་སང་འགྲོ་མི་ནོ་ཁ་སང་ང་ཚོ་པི་ཛ་ཟ་ཡིན་པ་འདི་ལ་ཉིན་གུང་ཁ་ལག་འདུག་སེ་མོ་ཊ་ང་ཚོ་ཕ་གི་མོ་ཊ་ད་ནི་ཕ་གི་ནང་བླུགས་བཞག་རེད། VIP། འདི་འདྲ་འགྲོ་རེད། ཨ་ནི་མོ་ཊ་དེ་ཚུགས་སོང་ན་ཐུག་ཚར་སོང་ན་ཡིན་ན་ག་ལེ་ག་ལེ་ཐུག་གི་མ་རེད། སྐུ་ཞབས་ཚང་མ་ཕ་གི་སྒུག་བསྡད་ཤག་སོ་སོ་སོ། ཉི་མ་འདྲ་བོ་དཀྲོགས་བསྡད་ཤག་ར། ཨ་ནི་ཡག་སེ་ལ་ཀོ་ཕི་ཤོབ་ཅིག་འཚོལ་ག་འགྲོ་ཡ་རག་མ་སོང་། ད་ཏོག་ཙམ་སྒུག་བཞག་མ་རེད། ད་ག་ལེ་ག་ལེ་ཐུག་གོ་རྗེས་ལ། ཕའི་ནལ་ལི་ང་ཚོ་མོ་ཊ་ཚར་སོང་། ཆུ་ཚོད་4་ལས་ཀ་ལས་རེད། ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ནས། ད་ཆུ་ཚོད་11་ཟིན་ཚར་ཤག་ཕའི་ནལ་ལི་ང་ཚོ་མོ་ཊ་སླེབས་ཚར་སོང་། ད་མོ་ཊ་འདི་སླེབས་ཚར་སོང་། ད་འགྲོ་ཡ་རེད། But you'll keep it from spraying out. Yes, yeah, that's, yeah, it is. I mean, water is okay for the, this. Yeah, I mean, it shouldn't. སྒེ་རེ་ཆུང་ཆུང་ཞིག་འདུག་ར། ཡང་ང་ཚོ་འདི་ལ་མོ་ཊ་དེ་བཏང་ཡིན་པ། Yeah, I'll grab you that. Instead of somewhere middle of nowhere. 1932 མོ་ཊ་ད་ག་འདྲ་སྐྱག་བྱས་ཤིག་སྙིང་རྗེ་ཞུ་དེ་མོ་ཊ་ཆུང་ཆུང་ཅིག་སྐད་གྲགས་ཆེན་པོ་ཡིན་ས་རེད་ད་ཉི་མ། གེ་རེཇ་དཔེ་ཆེན་པོ་འདུག་ད་མོ་ཊ་སོ་སོ། དེ། bad. Thank you, sir. Thank you. Thank you. You are our Santa Claus. Finally སླེབས་ད་ཕོར་ལ། ཕོར་ཀམ་པ་ནི་སར་བིས་ག་དུས་འགྲོ་བཞིན་པས། ཊོ་ཡོ་ཊ་དང་གཉིས་ཀ་ཆ་ལ་རེད་ད། When possible, make a U-turn. Team work make a dream work ལ། ཆ་ཚང་འགྲོ་གི་ན། ཨ་རམ་འགྲོ་གི་ར། ཡིན་པ་རེད། ཨོ་གསལ་པོ་གསལ་པོ་རེད་ཤི། Perfect. ན་ཟིར་ན་ཟིར། ན་ཟིར་ཐོན་དེ་ཤ་ནུ་གི་ན་ཟིར། ད་ཀོ་པི་རེ་འཐུང་། ད་ཁ་ལག་བཀག་གི་ཡོད་ཀྱི་རེད། ད་འགྲོ་ཤག་དེ་ནི། ཨོ་ཀེ་ཆགས་སོང་། ད་འགྲོ་ནས་ཨོ་ཀེ་ཨོ་ཀེ། Let's go. ད་ཕི་ནི་ཤིང་དེ་སྐུ་ཞབས་ཚོ་མ་བཏང་ཐུབ་མ་སོང་ད་ཡ་ཅི་མ་ཅི། ད་ནི་ཅི་སྔ་མོ་གཏོང་ཡ་ལ། སྒྲུང་ཅིག་ཡོད་ད་ལ་ཡ། སྒྲུང་སྙན་པོ་འདུག་ད། སྒྲུང་སྙན་པོ་འདུག་ད། Thank you, thank you. And then we'll talk from there. Okay, thank you. Talk to you. ཆུ་ཚོད་4་ཟིག་སླེབས་ཡོད་ཟེར་ན་ཐུབ་པ་ཡིན་ན། ཉི་མ་ཡིན་ན་ད་ཉི་མ་གཉིས་ཀྱི་ལ། དེ་ལ་ཟླ་བ་གཉིས་དེ། གསེར་གྱི་རྟགས་མ། ཨོ་ཐུགས་རྗེ་ཆེ། Finally ཊུར་གྱི་སྐུ་ཞབས་ཚོ་ནིའུ་ཇར་སི་ལ་འབྱོར་ཚར་སོང་། ད་ཁ་སང་དགོང་དག་ཆུ་ཚོད་11་དེ་བ་འབྱོར་སོང་། ཨན་དེ་རིང་ཡང་ང་ཚོ་ནིའུ་ཡོག་སི་ཊི་ལ་ཏེས་ལས་ཀ་བྱེད་དུ་འགྲོ་ཡིན་པ། Continue channel འདི་ལ་སབ་སི་ཀ་རའིབ་བྱས་མ་གཏོགས་ནིའུ་ཡོག་སི་ཊི་ལ་འཁྱམ་དགོས་རེད། དཔལ་ལྡན་ར་ཇ་ཆ་ལ། Bye bye. Hello New York. ཊུར་གྱི་སྐུ་ཞབས་ཚོ་སླེབས་ཚར་སོང་།